ཀྱི་དོན་དུ་སྔོན་པོ་རིན་ཆེན་དབང་ཕྱུག་མ་ཆགས་ཐལ། སྔོ་སོགས་ཚད་མ་ཡིད་ཤེས་ཀྱི་དོན་དུ་སྔོ་སོགས་ཚད་མ་དོན་མ་ཆགས་ཐལ། ཆགས་ཐལ། འཁྲུལ་ཕྱིར། རང་ལུགས་ཡིན་པ་ཡིན་པའི་ཕྱིར། ག་རེ། རིགས་པ་གཏོང་རྒྱུ་ཁས་ལེན་མི་འདུག་ཨ། མི་ཚེ་དེ་གཅིག་རང་ཕྱོགས་རྣོན་པོ་མེད་གཅིག་ར་ར་ཡིན་མི་ཕྱིར། རྣོན་པོ་ཡིན་ན་རྣོན་པོ་རེད་ལབ་ཀྱི་མ་གཏོགས། བྱས་ཙང་ལ་འཁྲུལ་པའི་ཕྱིར། རིགས་པ་དང་རིགས་པ་ཁས་ལེན་ཡ། རིགས་པ་གཅིག་པ་གཅིག་རྐྱང་དང་སྐུར་བ་རྐྱང་ལ་ཡོད་མ་རེད། འཁྲུལ་པའི་ཕྱིར། རིགས་པ་གཞན་མེད་འཁྲུལ་ཕྱིར། ཡོད་ན་ར་སྔོ་སོགས་ཚད་མ་གདུལ་བྱ་ཡིན་ཁྱབ་ཕྱིར། ཡོད་ན་སྔོན་པོ་དང་དབང་ཤེས་གདུལ་བྱ་ཡིན། སྔོན་པོ་དང་རིགས་ཅན་དབང་ཤེས་དེ། ཁྱབ་ཕྱིར། སྔོན་པོ་ཆོས་སྔོན་པོ་རིགས་ཅན་དབང་ཤེས་མ་རྟོགས་ཐལ། རྟོགས་དང་སངས་རྒྱས་མ་པ་ཅིག་སྔོན་པོ་རིགས་ཅན་དབང་ཤེས། བལྟས་ཤིག་ཁྱབ་པ་མ་འགྱུར། སངས་རྒྱས་མ་པ་ཅིག་སྔོན་པོ་རིགས་ཅན་དབང་ཤེས་རྟོགས། སྔོན་པོ་རིགས་ཅན་དབང་ཤེས་རྟོགས། མ་ཆགས། མ་ཆགས། སངས་རྒྱས་མ་པ་ཅིག་ཡ། སངས་རྒྱས་མ་པ་ཅིག་སྔོ་སོགས་མ་རྟོགས། སྔོ་སོགས་རྟོགས། མ་ཆགས། མ་ཆགས་ཏེ། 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 གཞི་གྲུབ་ན་སྔོ་སོགས་རྟོགས་པས་ཁྱབ་དང་གཞི་གྲུབ་ན། ཨ་ནི་སྔོན་པོ་རིགས་ཅན། གཞི་གྲུབ་ན་ཡ་སྔོན་པོ་རིགས་ཅན་དང་སྔོ་སོགས་ཆོས་ཅན། རྟགས་མ་གྲུབ། སྔོན་པོ་རིགས་ཅན་སྔོ་སོགས་ཆོས་ཅན། ཁྱབ་པ་མ་གྲུབ། སྔོ་སོགས་རྟོགས་ན་སྔོན་པོ་རིགས་ཅན་སྔོ་སོགས་མ་ཆགས། སངས་རྒྱས་མ་པ་ཅིག་ཐ་ཚིག་རིགས་ཤེས་སྔོ་སོགས་རྟོགས་ན་ཐ་ཚིག་རིགས་ཤེས་སྔོ་སོགས་མ་ཆགས། ག་ས། ག་ལེ་ག་ལེ། ཐ་ཚིག་ཐ་ཚིག་གྲུབ་པ་རེད་འདུག་ཅིའི་ཕྱིར། ཐ་ཚིག་མ་ཡིན་ཏེ། ཐ་ཚིག་མ་ཡིན་ཏེ། ཡོད་ཕྱིར། ཐ་ཚིག་སྟོང་ཉིད་དགོས་ཐལ། དེ་ལྟར་རང་རང་ལ་ཐ་ཚིག་མེད་ཐལ། དེ་ལྟར་རང་རང་ལ་ཐ་ཚིག་མེད་ཐལ། ག་རེ་ཟ། ཐ་ཚིག་སྟོང་ཉིད་དགོས་མེད་ཟེར། རྣམ་འགྲེལ་གྱི་ལུང་ལ་ཡང་བདག་མེད་གཉིས་གཏན་ལ་མ་ཕབ་ཐལ། ཅིའི་ཕྱིར། ཆོས་བདག་མེད་གཉིས་ཕྱིར། རྣམ་འགྲེལ་ལུང་ལ། ཡ་ལ། ཅི་ཟེར་ས་དེ་རིང་དགོས་པར་ཕྱིར། ཡ་ཁྱེད་ལ་ད་ལྟ་མ་ན་མུ་ག་ཐལ། ད་ལྟ་སྔོན་པོ་རིགས་ཅན་ན་ཡང་སྔོ་སོགས་འདུ་བྱེད། ཡ་ཁྱེད་ལ་ཡང་སྔོན་པོ་ང་ན་ཅི། ང་ན་ད། སྔོན་པོ་རིགས་ཅན་ན་ལུས་ཀྱི་ཤེས་པ་དེ་སྐྱེ། དེ་གི་མ་ན་དེ་གི་མ་ན་དེ། སྔོན་པོ་ན་ཡང་ལུས་ཀྱི་རིགས་ཅན་ལུས་ཀྱི་ལུས་ཤེས་དེ་སྐྱེ། ཡ་སྔོན་པོ་ང་ན་ཅི། མ་ན་ད་དེ་ལྟ་མ་ནི་ངའི་ཡིད་ཀྱི་བྱེད་པ་ལུས་ཀྱི་ཤེས་པ་དེ་སྐྱེ་ཁ་དོག་མ། ཞི་གནས་བསྒོམས་པ་དེ་ཡི་ཚེ། ཡ། བདག་འཛིན་གྱི་ཤུགས་ཀྱིས་ཞི་གནས་བསྒོམ་དུ་ཡིན་པར་ཐལ། རེད་རེད་རེད་དེ་འདོད། བདག་འཛིན་གྱི་ཤུགས་ཀྱིས་ཞི་གནས་བསྒོམ་ན་ཡིན་པར་ཐལ། དེ་ཞིག་རེད་ཡང་རང་རྩ་ཆེན་པོ་འདི། ཞི་གནས་བསྒོམ་དེ་ད། ད་ག་རེ་ཟེར་ན་ང་ཁམས་གོང་མ་སྐྱེ་བ་ལེན་གྱི་ཟེར་བ་ང་ཚོ་རྩ་ཆེན་པོ་འཛིན་རོགས། ང་ཚོ་རྩ་ཆེན་པོ་ཡིན་ཙང་ཁམས་གོང་མ་སྐྱེ་བ་ལེན་ཡིན་ཆེད་དུ་ཡིན་སོང་ཙང་། ཁོས་ཁམས་གོང་མ་སྐྱེ་བ་ལེན་གྱི་དོན་དུ་བསྒོམ་དུ་རེད་བ། རེད་རེད། དེ་བསྒོམ་དུ་རེད་མ་གཏོགས་ཡ་བདག་འཛིན་གྱི་ཤུགས་ཀྱིས་བསྒོམ་ཚུལ་མེད། ད་ཁོ་ཡི་ཤི་བའི་སྤྲེའུ་ཁུ་དེ་ས་ས་ང་ས་ང་སྐྱིད་པོ་ཡོང་དགོས་དེ་བསམ་པའི་བློ་དེ་རེད་ད། ཡ་ང་ཆགས་པ་དེ་གི་དོན་དུ་མ་རེད། སངས་རྒྱས་ཐམས་ཅད་བསྐྱེད་རིམ་གང་བ་སྒོམ་ཟེར་ལབ་དུས། འོ་དེ། ཡ་དེ་ནི་ཡ་བསྐྱེད་རིམ་གང་སྣང་ཚུལ་ཡ་དེ་ཡིན། འོ་ང་བདག་འཛིན་དབང་གིས་བསྐྱེད་རིམ་གང་བ་སྒོམ། བདག་འཛིན་དབང་གིས་མི་སྣང་ཟེར་ད་གི། ཡ་བདག་འཛིན་དབང་གིས་མ་ཡིན་ན། ཡ། བུམ་འཛིན་རྟོག་པ་ལ། བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱི་སྣང་ནས་དེ། ཡ་བདག་འཛིན་དབང་གིས་སྣང་དོ། མ་ཡིན་པ། བུམ་པའི་དོན་སྤྱི་བུམ་པ་སྣང་ནས་དེ། ཡ་བདག་འཛིན་དབང་གིས་སྣང་དོ། མ་ཡིན་པ། འདོད། མ་ཡིན་ན། དེ་ལ་ཡ། ཁོ་གི་འཁྲུལ་གཞི་གིས་བསླད་པ། མ་ཡིན་པ། བུམ་པའི་དོན་སྤྱི་བུམ་པ་སྣང་བ་ལ་ཁོ་འཁྲུལ་གཞི་མི་བསླད་འདོད། མི་བསླད་ན་བུམ་འཛིན་རྟོག་པ་ཆོས་ཅན། འཁྲུལ་གཞི་གིས་མི་བསླད་པ། ཅིའི་ཕྱིར། ད་དེ་ཁྲི་པོ་གཉིས་ཀ་ལས་ནས་འགྲིག་གི་འདུག་ད་བུམ་འཛིན་རྟོག་པ་ལ་བདེན་པར་གྲུབ་པ་སྣང་བའི་ཆ་ནས། ཡ་ཨེ། བུམ་འཛིན་རྟོག་པ་ལ། ཡ་ཁྲིད་ཀྱི་འཁྲུལ་གཞི་བསླད་ཚུལ་ཞིག་མེད་ཟེར། ཡོད་འདོད། ག་རེ་ལས་ད་ཁྲིད། ཁྲིད་ཁྲིད་དུ། བུམ་འཛིན་རྟོག་པ་གི་བུམ་འཛིན་རྟོག་པ་ཁོ་རང་བུམ་པ་ལ་མི་སླུ་བ་ཆགས་དེ་རེད་བ། འོ་འདོད། རྟོགས་དེ་རེད་བ། རྟོགས་འདི་ཡ། ཁྲིད་ཀྱི་འཁྲུལ་གཞི་གིས་བསླད་སྟངས་ཅིག་མེད་ཟེར། ད་བུམ་པའི་དོན་སྤྱི་བུམ་པ་སྣང་དགོས་ར། དེ་ནི་བུམ་པའི་དོན་སྤྱི་བུམ་པ་སྣང་དེ་ནི་ཁོ་འཁྲུལ་དེ་རེད་ཟེར་ལབ་དེ་རེད་བ། འོ་འདོད། ད་བུམ་པའི་དོན་སྤྱི་ལ། ཡ་ཡ་བདག་འཛིན་དབང་གིས། ཡ་བདག་མེད་སྒོམ་པ་ཡ། ཡ་དྲང་པོ་ཡིན་ད། ཡ་བདག་འཛིན་དབང་གིས་ཟེར་ང་དེ་འདྲའི་གང་ཟག་དེ་བདག་འཛིན་དབང་དུ་སོང་ནས་ཡིན། ཡ་བདག་མེད་རྟོགས་པའི་ཤེས་རབ་སྒོམ་པ་ཡ། བདག་མེད་རྟོགས་པའི་ཤེས་རབ་སྒོམ་པ་ཡོད་ཨ་ད་རེད་བ། དྲང་པོ་ཡིན་ད། ཡིན་ན་ཡ་དེ་ག་ཡ་ཨོ་ལ་སུ་ར་གང་ཟག་དེ་ཆོས་ཅན། ཡ་བདག་འཛིན་དབང་དུ་འགྲོ་བ། མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་འདྲའི་གི་བདག་འཛིན་དེ་གི་ལོག་ཕྱོགས། ཡ་འཛིན་སྟངས་བློ་དེ་གི་ལོག་ཕྱོགས་ཀྱིས། ཡ་བདག་མེད་སྒོམ་པ། ཡིན་པར་ཐལ། ཁྱབ་པ་མ་འདོད། ཁ་སོང་ཡ། རང་བཞིན་གྱི་གང་ཟག་དེ་གིས། ཡ་བདག་མེད་སྒོམ་དེ་རང་བཞིན་གྱི་གང་ཟག་དེའི་རྒྱུད་ལ། ཡ་བདག་འཛིན་མི་སྐྱེ་བ་མ་ཐལ། ཡོད། ཡིན་ན་ཡ། དེ་ཁོ་ན། ཡ་དཔེར་ན་དམིགས་པ་རང་གནས་ལ་དམིགས་ནས་ཡ་འོ་ལགས་སོ། དམིགས་པ་གཞན་ལ་དམིགས་ནས་ཡ་གཞན་གཅེས་པར་འཛིན་ཡོང་དེ། དམིགས་པ་རང་གནས་ལ་དམིགས་ནས་ཡ་རང་གཅེས་པར་འཛིན་པ་ཆུང་དུ་མ། ཡ་ཐལ། ད་ཡིན་ད་དམིགས་པ་ཨ་ཟེར་བ་དམིགས་པ་གཞན་ལ་དམིགས་ནས་ཡ་གཞན་ལ་ཡ། ཡ་གསང་བའི་ཁོག་འདི་ཡོད། ཡ་དམིགས་པ་རང་གནས་ལ་དམིགས་ནས་རང་གནས་གཅེས་པར་འཛིན་བློ་དེ་ལྡོག་གོ། ཡ་ཐལ། ཅི་ལྟར་ཞེས་བྱ།